རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་གི་ནི་བརྙན་ཐུང་འདི་ག་རེ་གང་ཡིན་ཟེར་ན་ཛི་ཀ་བྷའི་རས་དེ་གང་ཡིན། ད་ཛི་ཀ་བྷའི་རས་ཟེར་བའི་ད་གཉན་སྲིན་དེ་འདྲ་འདྲ་བོ་ཞིག་དེ་འདྲ་གཉན་སྲིན་དེ་འདྲ་བོ་ཞིག་ན་དེའི་གི་ད་ག་རེ་གུ་རུབ་འདྲ་བོ་ཞིག་ན་ད་དེ་ཕེ་མི་ལི་ཟེར་ན་ག་རེ་ན་ཚུད་ཀྱི་ཡོད་རེད་ཟེར་བ་ཙམ་པ་ཕ་ལེ་བི་བྷའི་རས་ཟེར་བའི་དེ་འདྲའི་གི་ནི་ཁོ་རང་གི་རིགས་ཅིག་ན་ཚུད་ཀྱི་ཡོད་རེད། ད་དེའི་གི་རིགས་ནང་ལོགས་ལ་ད་དུང་ཛི་ཀ་གཅིག་པུ་མིན་པའི་ད་དུང་དེ་སྒང་ལ་ཌེང་གི་བྱས། དེ་ནང་བཞིན་ཝེསྟ་ནའིལ་བྱས། ཨ་ནི་ཡེ་ལོ་ཕི་ཝར་ཟེར་བའི་ཨ་ནི་ད་མོ་སི་ཀི་ཊོ་ནས་འགོས་བྱས་པའི་ད་དེ་ཚོ་གང་ཚ་རེད། དེ་ཚོ་གང་ཚ་ཨ་ནི་ཛི་ཀ་དེ་ག་ས་དེ་ཕ་ལེ་བི་བྷའི་རས་ཀྱི་བར་ལ་ཚུད་ཀྱི་ཡོད་རེད། ཛི་ཀ་དང་འདྲ་བོ་འདྲ་བོ་ཡོད་རེད། འདི་ནང་ལ་ད་ལྟ་མ་ལེ་རི་ཡ་དེ་ཚུད་ཀྱི་ཡོད་མ་རེད། མ་ལེ་རི་ཡ་དེ་ག་རེ་ཟེར་ན་དེ་ཡང་པྲོ་ཊོ་ཛོ་ཝ་ཟེར་ནས་ད་མའི་ཁྲོ་ཨོར་ག་ནི་ཛམ་ཟེར་ནས་ཅིག་གཞན་པ་ཅིག་ཡོད་རེད། འོ་དེ་རེད། ད་ཛི་ཀ་བྷའི་རས་ཡིན་པ་འདྲ་བོ་ཞིག་ན་ད་དེ་འདྲའི་འདྲ་བོ་གཉན་སྲིན་དེ་ག་རེ་འདྲ་བོ་ཞིག་ན་དེ་གི་ད་ཁོ་རང་གི་རིགས་རྫས་སོང་ད་དེ་RNA་ཟེར་ཇི་ནོམ་ཟེར་དེ་འདྲའི་འདྲ་བོ་ཞིག་ཡོད་རེད། དེ་གི་ནི་ཕྱི་ལོགས་ལ་ད་པྲོ་ཊིན་གྱི་ཀོཊ་བྱས་ནས་འདི་བཞིན་བཏུམ་བཞག་རྒྱུ་ཅིག་ཡོད་རེད། ད་དེ་འདྲ་བོ་ཞིག་ན་སྤྱིར་བཏང་གི་ད་RNA་ད་ང་ཚོ་གི་ད་གཉན་སྲིན་མང་པོ་ཞིག་ཡོད་ད་གཉན་སྲིན་གཞན་ན་ཚ་ན་ཚ་གཞན་ན་ཚ་བཟོ་མཁན་མང་ཆེ་འདྲ་བོ་ག་རེ་རེད་ཟེར་ན་RNA་ཊའིབ་དེ་རེད། དེ་འདྲ་བོ་ཞིག་ན་ཁོ་རང་གི་ད་དེ་ན་དམིགས་བསལ་ག་རེ་དཔེར་བརྗོད་བཞག་པ་འདྲ་བོ་ཞིག་ན་ད་ལྟ་HIV་བྱས། ཨ་ནི་SARS-CoV-2་ད་ལྟ་དེ་ཏོག་དབྱིབས་གཉན་རིམས་ཀྱི་གཉན་སྲིན་དེ་བྱས། ཨ་ནི་དེ་ནང་བཞིན་རེ་བིས་བྱས། དེ་འདྲའི་སོགས་པ་དེ་འདྲའི་མང་པོ་ཅིག་ཡོད་རེད། ད་RNA་བཟོས་བཞག་ཡོད་དེ་ཚོ་RNA་ཡིན་པ་འདྲ་བོ་ཞིག་ན་ཏོག་ཙམ་ཚབས་ཆེ་བྱས་ན་ཚ་དེ་ཚོ་གཞན་ན་ཚ་ཡོད་རེད། ད་དེ་ཛི་ཀ་ཟེར་བའི་ད་ལྟ་དེ་སྤྱི་ལོ་1947་ལོ་ལ་ད་ཡུ་གན་ཌ་ཟེར་བའི་ད་ཨ་ཧྥེ་རི་ཀ་གི་ལུང་པའི་ཅིག་ནང་ད་དེ་ནང་ལོགས་ལ་རྙེད་ཤག་རེད་བ། དེའི་དམིགས་བསལ་ནང་ལོགས་ད་ལྟ་དེ་ག་པར་དང་ཤོས་ག་པར་ཚོམས་ཟེར་ན་རི་སེས་མང་ཀི་ཟེར་ནས་ད་དེ་ལབ་དུས་ཙམ་པ་ད་ལྟ་དེ་སྤྲེའུ་གི་རིགས་ཅིག་ཡོད་རེད། སྤྲེའུ་ཆུང་བའི་རིགས་ཅིག་ཡོད་རེད། ད་དེའི་རི་སེས་མང་ཀི་དེ་ནང་བྱུང་ཤག་དང་པོ་ནི་ཨ་ཧྥེ་རི་ཀ་ཁོ་རང་ཡི་ནང་ལོགས་ལ་མངའ་སྡེ་དང་དེ་འདྲའི་མང་པོ་ཞིག་ནང་ཁྱབ། དེ་ནས་ཁྱབ་ཁོངས་ཞུ་དུས་ཙམ་པ་ནི་ཕྱིས་སུ་ནི་ལུང་པ་མང་པོ་ཞེ་པོ་ཅིག་ལ་ཁྱབ་ཤག་ད་ལྟའི་ཆ་ནས་ད་རྒྱ་གར་ནང་ལོགས་ད་ལྟ་2021་ནང་རྒྱ་གར་ནང་ལོགས་ད་ལྟ་དེ་ཀེ་སིས་ལ་ནི་ད་གྲངས་འབོར་དེ་ག་ཚོད་འདུག་ལབ་ཙམ་པ་335་ལྷག་ཀེ་སིས་འདུག་དེའི་ནང་ལོགས་ལ་དམིགས་བསལ་གྱི་མང་ཆེ་འདྲ་བོ་ཅིག་ཀེ་ར་ལ་རེད་ཤག་འདི་ཡིན་དུས་ཙམ་པ་ནི་ད་ལྷོ་ཕྱོགས་ལ་བཞུགས་མཁན་གྱི་གཞིས་ཆགས་ཁག་དང་དེ་འདྲའི་མང་པོ་ཞེ་པོ་ཅིག་རེད། དེ་ཚོ་དམིགས་བསལ་གྱི་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཞིག་རེད་ཤག་ད་དེ་འདྲ་བོ་ཞིག་ན་ཛི་ཀ་བྷའི་རས་དེ་ནི་མི་གཅིག་ནས་གཅིག་ལ་ག་འདྲས་འགོས་ཀྱི་ཡོད་རེད་ཟེར་དུས་ཙམ་པ་ད་འགོས་སྟངས་དམིགས་བསལ་གྱི་ད་ལྟ་བཞི་ཞིག་འདུག་འདིའི་ནང་ལ་དང་ཤོས་དེ་ནི་ད་དུག་སྦྲང་གི་ད་མོ་སི་ཀི་ཊོ་ཟེར་ར་དེ་གས་ནི་སོ་བརྒྱབ་པས་ནི་ཕར་ཚུར་གཅིག་གཅིག་བསྐོར་རེས་བྱས་ད་དེ་འདྲས་ཅིག་ཡོད་རེད། འདིའི་ནང་ལོགས་ཀྱི་མོ་སི་ཀི་ཊོ་ཚང་མ་མ་རེད་ཟེར་ཞུ་ཡ་ཡིན། དེའི་ནང་ལོགས་ནས་མོ་སི་ཀི་ཊོ་ཁོ་རང་ནང་ལོགས་ད་དེ་དུག་སྦྲང་ཁོ་རང་ནང་ལོགས་ལས་རིགས་དེ་ཡོད་རེད། ད་ལྟ་ཨེ་ཌིས་ཨི་ཇིབ་ཊི་ལབ་ནི་དེ་འདྲས་ཅིག་ཁོ་རང་རིགས་ཅིག་ཡོད་རེད། དེའི་གས་ནི་སོ་བརྒྱབ་ན་ནི་དེའི་ནང་ལོགས་ལ་ནི་གཟུགས་པོའི་ནང་ལོགས་ཁོ་རང་གི་གཟུགས་པོའི་ནང་ལོགས་ལ། བྷའི་རས་དེའི་གཉན་སྲིན་དེ་ཡོད་པ་བྱས། དེ་གི་ཡོད་དུས་ཙམ་པ་ནི་ང་ཚོ་ལ་ཚུར་སོ་རྒྱག་དུས་ཙམ་པ་ཁོ་རང་གི་ཚུར་བརྒྱུད་ནས་ཚུར་རག་ཡ་དེ་འདྲ་འདུག་དེ་ནང་བཞིན་ཨ་ནི་ཨ་མ་ད་ལྟ་དེ་ཨ་མ་འོ་མ་སྟེར་དེ་ངས་མ་བྱས། དེ་ནང་བཞིན་གྱི་ད་སྦྲུམ་མ་ཡོད་ར་པྲེག་ནེན་སི་ཡིན་དེ་འདྲའི་གི་བརྒྱུད་ནས་ནི་སོ་སོ་སྤུ་གུ་ལ་དེ་སྤུ་གུ་གི་པི་ལེ་སེན་ཊ་ཟེར་ནས་ད་དེ་ཤ་མར་བརྒྱུད་ནས་ནི་ཕར་ཕྱོགས་སའིཌ་ལ་སྤུ་གུ་བརྒྱུད་ལ་སྤུ་གུ་ལ་ན་སྤྲད་འགོས་ཡ་སོགས་པ་དེ་འདྲ་འདུག་དེ་ནང་བཞིན་ནི་འོ་མའི་གི་ཨ་མ་འོ་མ་གི་ཐུ་རུ་བྱས་ནས་ད་བརྒྱུད་ནས་ནི་སྤུ་གུ་ལ་འགྲོ་ཡས་ཀྱི་གནས་ཚུལ་ཡང་དེ་འདྲའི་མང་པོ་ཞིག་འདུག་དེ་ནང་བཞིན་ད་ཕོ་མོ་གི་ལུས་འབྲེལ་གྱི་བརྒྱུད་ནས་ནི་འབྲེལ་བའི་བརྒྱུད་ནས་ནི་དེའི་བརྒྱུད་ནས་ནི་ཕར་ཕྱོགས་སུ་ལ་ཕོ་མོ་གཉིས་ཀྱི་ཕར་ཚུར་བརྒྱུད་ལ་ནི་འགོས་ནད་དེ་འདྲ་འདུག་དེ་ནང་བཞིན་ད་ཁྲག་གི་བརྒྱུད་ནས་ཁ་ཤས་ཕར་ཚུར་ཁྲག་blood transfusion་ཟེར་ར་ཁྲག་སྤྲད་ཡས་བྱུང་ར་དེ་ཡིན་དུས་ཙམ་པ་བརྟག་དཔྱད་མང་པོ་མ་བྱས་བརྒྱུད་ནས་ནི་སྤྲད་པ་འགྲོ་ཟེར་ན་དེའི་བརྒྱུད་ནས་ནི་འགོས་ཡས་སོགས་པ་དེ་འདྲ་འདུག་ན་ཚ་དེ་ནི་བཀག་སྡོམ་བྱས་ལ་ད་ང་ཚོའི་བརྒྱུད་ནས་ནི་ག་རེ་བྱེད་ཐུབ་རེད་ཟེར་ཞུ་ར། དང་པོ་དེ་ད་དེའི་དམིགས་བསལ་གྱི་ད་ལྟ་དུས་ཚོད་དེ་ཆར་དུས་ཡིན་དུས་ཙམ་པ་དེ་ཡིན་དུས་ཙམ་པ་དེའི་གི་ནང་ལོགས་ཀྱི་ད་མོ་སི་ཀི་ཊོ་སོགས་ད་དེ་ཚོ་དུག་སྦྲང་སོགས་པ་ཚང་མ་ཡར་མང་པོ་ཞིག་ཡར་ལངས་ཡོང་དུས་ཙམ་པ་ད་དེའི་གི་ནི་སོ་རྒྱབ་པ་དེ་བཀག་ཡ་དེ་གལ་ཆེན་པོ་རེད། ད་དེའི་བཀག་སྡོམ་དེ་ག་འདྲས་བྱེད་དགོས་དུས་ཙམ་དམིགས་བསལ་གྱི་དང་ཤོས་དེ་ནི་སོ་སོའི་གོས་ལོག་བྱོས་ར། འདི་མང་ཆེ་གོས་ལོག་རྦད་ཁོ་ར་བཀབ་ནས་དེ་འདྲས་བྱོས་ར། ད་གོས་ལོག་སོ་རྒྱག་ས་མེད་པའི་བཟོས་པའི་གི་གོས་ལོག་རྐང་པ་དང་ལག་པ་གི་དམིགས་བསལ་ཁབ་སོ་རྒྱག་དུས་ཙམ་པ་དེ་ཚོ་གང་ཚ་བཀབ་པའི་དེ་གལ་ཆེན་པོ་རེད་ཤག་དེ་ཡིན་འདི་ནང་བཞིན་ནི་མོ་སི་ཀི་ཊོ་ནེཊ་ཟེར་ད་འདི་དྲ་བ་ཟེར་ཟེར་ར། ད་དེ་ཚོ་འགྲོ་བཞིན་དེ་འདྲས་ཉལ་དུས་ཙམ་པ་འདི་ཉལ་ཁྲིའི་སྒང་ལ་དེ་འདྲས་བཀར་བཞག་ཡ་སོགས་པ་ད་དེ་ནང་བཞིན་གྱི་ད་ཁོ་རང་གི་ད། དུག་སྦྲང་ཁོ་རང་གི་ད་དེ་འཁྱིལ་ཆུ་སོགས་པ་དེ་འདྲའི་སྒང་ལ་མང་པོ་ཞེ་པོ་ཅིག་འཁོར་ཡོད་ཐོག་སྒོ་ང་དང་སོགས་པ་དེ་འདྲའི་མང་པོ་ཞེ་པོ་ཅིག་བཏང་དུས་ཙམ་པ་ད་དེ་གི་ཆུ་དེ་གང་ཚ་མེད་པ་བཟོ་གི་བྱས། འདི་ནང་བཞིན་ས་ཆ་འདི་ཚོ་ག་ཚོད་སྐམ་པོ་བཟོ་ཐུབ་ཐུབ་ཟེར་བའི་དེ་གལ་ཆེན་པོ་རེད་ཤག་ད་དེ་ནང་བཞིན་གྱི་ད་འདོད་ད་འབུ་སྨན་བཟོ་ད་ཨིན་སེག་ཊི་དེ་རི་པེ་ལེན་ཊི་ཟེར་ད་དེ་འདྲའི་འབུ་སྨན་སོགས་པ་དེ་འདྲའི་མང་པོ་ཞིག་རེད། ད་དེའི་བརྒྱུད་ནས་ནི་དུག་སྦྲང་ཚང་མ་མེད་པ་བཟོ་བའི་བྱས། དེ་ནང་བཞིན་གྱི་ད་ཨ་ནི་སྒོ་དང་སྒེའུ་ཁུང་དེ་ཚོ་རྦད་དེ་ཡར་གདང་ནས་མ་བཟོ་བ་བྱས་དམིགས་བསལ་གྱི་སྒོ་བདག་གི་ཆ་དུ་བ་དེ་ཚོ་ལ། འདི་ཡིན་དུས་ཙམ་པ་ནི་གལ་སྲིད་སྒོ་གདང་དགོས་ན་དེའི་སྒང་ལ་ད་ནེཊ་དེ་ཚོ་ག་རེ་སོགས་པ་ད་དེ་འདྲའི་གི་བྱས་དེ་གལ་ཆེན་པོ་རེད་ཤག་ད་ ད་དེ་ནང་བཞིན་ནི་གཉིས་པ་དེ་ང་ཚོ་ག་རེ་འདུག་ཟེར་ན་ད་འདི་ཕོ་དང་ཕོ་མོའི་འབྲེལ་བའི་གི་བརྒྱུད་ནས་ཡོང་དུས་ཙམ་པ་དེ་ཡིན་དུས་ཙམ་པ་ནི་དམིགས་བསལ་གྱི་ད་འགྱིག་ཤུབས་ཟེར་ད་དབྱིན་སྐད་ཐོག་ནས་ད་ཀོན་ཌོམ་ཟེར་ར་དེ་ཡང་བེད་སྤྱོད་བྱེད་དགོས་དེ་དམིགས་བསལ་གལ་ཆེན་པོ་ཅིག་རེད་ཤག་དེ་ཡིན་དུས་ཙམ་ཕོ་དང་ཕོ་མོའི་གི་ཕར་ཚུར་བརྒྱུད་ནས་འགོས་ཡས་ཀྱི་ཅན་སི་རང་བཞིན་མེད་ཉུང་རུ་བཏང་གི་འདུག་ད་དེ་ནང་བཞིན་གྱི་ནི་ད་ཁྲག་གི་ཕར་ཚུར་སྤྲད་རེས་བྱེད་དུས་ཙམ་པ་ནི་ཁྲག་གི་སྦྱིན་པ་བཏང་ཡ་སོགས་པ་འདི་ཡིན་དུས་ཙམ་པ་ད་ཁྲག་གི་ནི་རྒྱུན་འགྲོ་དུས་ཙམ་པ་ཁྲག་གི་ནི་ཊེ་སི་ཊིང་སོགས་པ་དེ་ཚོ་ཡང་བརྟག་དཔྱད་བྱེད་ཡས་དེ་གལ་ཆེན་པོ་རེད་ཤག་དམིགས་བསལ་གྱི། ད་དེ་ནང་བཞིན་གྱི་ད་ཨ་མའི་གི་སྤུ་གུ་ཨ་མ་ཁོ་རང་གི་ད་སྤུ་གུ་ལ་འགོས་ཡས་ཀྱི་ནི་འདི་ཅན་སི་ཤུགས་ཆེན་པོ་ཡོད་དུས་ཙམ་པ་ནི་ད་ཨ་མ་ཡིན་ནས་ད་སོ་སོའི་གི་ད་དེ་འདྲའི་གི་ས་ཁུལ་དེ་འདྲ་ལ་མ་འགྲོ་ཡས་ཀྱི་རང་བཞིན་མེད་ཐབས་ཤེས་དེ་ཡང་ཤོས་བྱེད་དགོས་འདུག་དེ་ནང་བཞིན་གྱི་ད་མི་སུ་འདྲ་བོ་ཡིན་པ་འདྲ་བོ་བྱས་ན་ད་ན་ཚ་དེ་འདྲ་མོ་སི་ཀི་ཊོ་སོགས་པ་ད་དེ་དུག་སྦྲང་མང་པོ་ཡོད་སའི་ས་ཆ་དེ་འདྲ་ལ་འགྲོ་ཡས་དེ་ཏོག་ཙམ་ཉུང་རུ་བཏང་ཡས་བྱས་ནས་བཀག་སྡོམ་དང་དེ་ཚོ་བྱེད་དགོས་ཤིག་འདུག་ད་དེ་གི་ཛི་ཀ་བྷའི་ར་སི་ད་དེ་གི་ནི་ད་ད་ལྟའི་ཆ་ནས་ད་ནད་རྟགས་སོགས་པ་དེ་ཚོ་ག་རེ་ག་རེ་ཐོན་གྱི་ཡོད་ཟེར་ན། ད་དམིགས་བསལ་གྱི་མང་ཆེ་བ་ད་ནད་རྟགས་སོགས་པ་དེ་འདྲ་ཐོན་གྱི་མི་འདུག་ཁོ་རང་ཉི་མ་སོགས་དེ་འདྲའི་ཟླ་བ་མང་པོ་ཞིག་གཟུགས་པོའི་ནང་ལ་དེ་དམིགས་བསལ་གྱི་ནད་རྟགས་དེ་འདྲ་མ་ཐོན། ཐོན་དུས་ཙམ་པ་ཡང་ཏིས་ཏིས་ཉུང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 ་ཐོན་གྱི་འདུག་ད་དམིགས་བསལ་གྱི་ད་ལྟ་ཉུང་ཉུང་ཉུང་ཐོན་ཡས་དེ་དམིགས་བསལ་ག་རེ་འདུག་ལབ་ན། ད་ལྟ་གི་མིག་དེ་ད་ལྟ་ཀོན་ཇེག་ཊི་བྷའི་ར་སི་ཟེར་གྱི་རེད། ད་དེའི་འདྲ་བོ་ཞིག་ན་མིག་ཏིས་དམར་པོ་ཆགས་ཡས་སོགས་པ་དེ་བྱས། ཨ་ནི་ཕྱི་ནས་མགོ་ཟུག་རྒྱག་ཡས་བྱས། ཨ་ནི་གཟུགས་པོ་ཟུག་ཏིས་རྒྱག་པ་བྱས། ཨ་ནི་ལག་པ་དང་ཨ་ནི་ཚིགས་ཏོག་དང་དེ་ཚོ་གང་ཚ་ཟུག་རྒྱག་པ་བྱས། དེའི་ནང་བཞིན་ད་རེ་ཤེས་ཟེར་ནས་ད་དེ་ཟབ་ཏྲ་ཟེར་ནས་ད་འབུར་ཏོག་ཟེར་ལོ་དེ་འདྲའི་འདྲ་བོ་ཞིག་ལོང་ཡས་བྱས། ཨ་ནི་དེ་ནི་མཚམས་མཚམས་སྐབས་རེ་ཁ་ཅིག་ན་ཚ་བ་དེ་ཡང་འབར་བའི་སོགས་པ་ཡང་མར་ཆག་པའི་སོགས་པ་དེ་འདྲའི་གི་ཡང་གནས་ཚུལ་མང་པོ་ཞིག་འདུག་ད་དེ་གཉན་སྲིན་དེ་ནི་ང་ཚོའི་གཟུགས་པོའི་ནང་དུ་འཛུལ་ཙམ་པ་ད་ག་བ་ལ་གནོད་སྐྱོན་བྱུང་གི་རེད་ཟེར་ཞུ་ར། ད་དང་པོ་དེ་ཡིན་པ་འདྲ་བོ་ཞིག་ན་ད་གཉན་སྲིན་ག་འདྲ་འདྲ་བོ་ཞིག་ང་ཚོའི་གཟུགས་པོའི་ནང་འགྲོ་ཙམ་པ་གལ་སྲིད་ང་ཚོའི་གཟུགས་པོའི་ནང་ལོགས་ལ་ད་ཕྲ་ཕུང་ང་ཚོ་ལུས་ཟུངས་ང་རང་ཚོའི་ཕྲ་ཕུང་ཡོད་ར། སེལ་སི་ཡོད་ར། ང་ཚོ་གི་བོ་ཌི་གི་སེལ་སི་དེའི་ནང་ལོགས་ཀྱི་ད་རི་སེབ་ཊར་སོགས་པ་དེའི་སྒང་ལ་རི་སེབ་ཊར་ཟེར་ན་ད་དེ་འཇུ་མཁན་སོགས་པ་དེ་འདྲའི་མང་པོ་ཅིག་ཡོད་རེད། ད་འདི་ཐུག་མ་ཐུག་དེ་ཁྱད་པར་གང་ལ་རེད། ད་འདི་འདྲ་བོ་བྱས་ན་ད་ལྟ་འདི་ཛི་ཀ་བྷའི་ར་སི་ཟེར་བའི་གཉན་སྲིན་འདི་གི་གཉན་སྲིན་འདི་ང་ཚོའི་གཟུགས་པོའི་ནང་ལ་ད་འདི་རི་སེབ་ཊར་ཟེར་ནས་ད་འདི་འཇུ་མཁན་ཅིག་ཡོད་ར། འདི་ག་བ་ག་བ་ལ་འདུག་ཟེར་བ་འདྲ་བོ་བྱས་ན་ང་རང་ཚོ་གི་ད་ཤ་གི་པགས་པའི་སྒང་ལ་འདུག་སི་ཀིན་ཟེར་བ་འདི་བྱས། ཨ་ནི་ཁྲག་སྒང་ལ་འདུག་དེ་ནང་བཞིན་ང་ཚོའི་གི་ད་ཤ་མ་ཟེར་ར་པ་ལེ་སེན་ཊ་ཟེར་འདི་སྒང་ལ་འདུག་ཀླད་པ་བྱས། དེ་ནང་བཞིན་མིག་གི་རྩ་ཡོད་ར། མིག་རྩ་མིག་གི་རྩ་འདི་ད་རེ་ཊི་ན་ཟེར་ར། ད་འདིའི་སྒང་ལ་བྱས། དེ་ནང་བཞིན་གྱི་ད་ལ་ཏོ་ཟེར་ལ་ཏོ་ཟེར་ད་འདི་ཊེ་སི་ཊིས་ཡོད་ར། ད་བུ་གི་ཊེ་སི་ཊིས་གི་འདི་སྒང་ལ་འདུག་ད་དམིགས་བསལ་གྱི་ད་དང་ཤོས་དེ་ཞུ་བ་འདྲ་བོ་ཞིག་ན་ད་དེ་ཨ་མ་གི་ཨ་ནི་སྤུ་གུ་བརྒྱུད་ནས་འགྲོ་གི་རེད་ཟེར་ཞུ་ར། ད་དེ་འདྲ་བོ་ཞིག་ཡིན་པ་འདྲ་བོ་ཞིག་ན་ད་དེ་པ་ལེ་སེན་ཊ་ཟེར་ནས་དེ་ཤ་མ་ཞུ་ར། དེ་བརྒྱུད་ནས་འགྲོ་གི་རེད། དེའི་བརྒྱུད་ནས་འགྲོ་དུས་ཙམ་པ་ནི་སྤུ་གུ་གི་ད་གལ་སྲིད་ཨ་མ་དེ་གལ་སྲིད་ན་གི་ཡོད་འདྲ་བོ་ཞིག་ན་སྤུ་གུ་བརྒྱུད་ནས་པ་ལེ་སེན་ཊ་དེ་བརྒྱུད་ནས་དེ་ཤ་མ་བརྒྱུད་ནས་སྤུ་གུ་ལ་ཁྱབ་པ་བྱས། ཨ་ནི་སྤུ་གུ་གི་གཟུགས་པོའི་ནང་འཛུལ་དུས་ཙམ་པ་ད་དེ་གི་གཉན་སྲིན་དེ་ག་བ་ལ་ཨ་ནི་ཐུག་གི་འདུག་ཟེར་དུས་ཙམ་པ་ང་རང་ཚོ་གི་ད་སྤུ་གུ་ཁོ་རང་གི་ད་དེ་ག་རེ་ཟེར་དེ་རྩ་ཞིག་ར། དབང་རྩ་ནར་བྷི་སིས་ཊེམ་ཞིག་ར། ནིའུ་རོན་སི་འདི་སྒང་ལ་ཐུག་འདུག་འདི་ནིའུ་རོན་དེ་ཐུག་དུས་ཙམ་དམིགས་བསལ་གྱི་ཀླད་པའི་གི་ནིའུ་རོན་ཞིག་ར། སྤུ་གུ་ད་ལྟ་ཁོག་པའི་ནང་ཡོད་དུས་སྤུ་གུ་ཀླད་པའི་ནང་ཚུད། འདི་ཀླད་པའི་ནང་དཀྲུག་དཀྲུག་མང་པོ་ཞིག་བཏང་དུས་ཙམ་པ་ཀླད་པ་ཆེན་པོ་ཆགས་ཐུབ་མི་འདུག་ད་ཀླད་པ་ཆུང་ཆུང་ཆགས་བསྡད་ཀྱི་འདུག་ཁོ་འཚར་ལོངས་བྱེད་མ་ཆོག་ཅིག་ཀླད་པ་ཁོ་རང་ཆུང་ཆུང་ཆགས་པ་བྱས། འདི་ཀླད་པ་ཆུང་ཆུང་ཆགས་དུས་ཙམ་པ་རང་བཞིན་མེད་མགོ་འདི་མགོ་གི་རུས་ཁོག་ཅིག་ར། ད་དེ་ཚོ་སི་ཀལ་ཟེར་ར། ད་དེ་ཚོའི་རང་བཞིན་མེད་ཆུང་ཆུང་ཆགས་ཀྱི་འདུག་དེ་འདྲའི་ཆགས་དུས་ཙམ་པ་དེ་ལ་ག་རེ་ཟེར་ན་མའི་ཀྲོ་སེ་ཕ་ལི་ཟེར་གྱི་རེད། ད་དེ་འདྲ་བོ་བྱས་ན་ནི་སྤུ་གུ་གི་ད་ཀླད་པའི་གི་ནུས་ཚད་གང་ཟག་ཨ་ནི་རང་བཞིན་མེད་ཉམས་འགྲོ་གི་འདུག་འདི་ཡིན་དུས་ཙམ་པ་ད་ཨ་མ་སྦྲུམ་མ་སོགས་པ་དེ་ཚོ་པྲེག་ནེན་སོགས་པ་དེ་ཚོ་ཨ་ནི་དམིགས་བསལ་གྱི་དོ་སྣང་བྱེད་དགོས་དེ་དམིགས་བསལ་གྱི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་མ་ཟད་ད་ཚན་རིག་པས་ནི་དེ་བའི་བརྟག་དཔྱད་མང་པོ་བྱེད་དུས་ཙམ་པ་ད་འདི་ག་རེ་ཧ་གོ་ཙམ་པ་འདི་གཉན་སྲིན་དེ་ནི་ང་ཚོའི་བྷི་རེན་གྱི་ད་ཀླད་པའི་གི་སེལ་ནང་འཛུལ་གྱི་ཡོད་པ་དེ་ཕྲ་ཕུང་ནང་འཛུལ་གྱི་ཡོད་པ་དེ་རྟགས་དེ་གསལ་པོ་གསལ་རྐྱང་དེ་ཁོ་རང་ཚོས་ཀྱི་བརྟག་དཔྱད་བྱས་ནས་འདི་ཧ་གོ་ཤག་དེ་ནང་བཞིན་གྱི་ད་འདི་ང་ཚོའི་གི་ད་ཀླད་པ་ནང་འཛུལ་བ་མ་ཟད་འདི་ག་རེ་གི་གནོད་སྐྱོན་བྱེད་དུས་ཙམ་པ་ང་རང་ཚོ་གི་ད་མེ་མོ་རི་ཟེར་དྲན་པ་ཉར་ཡ་ཅིག་ར། འདི་གང་ཟག་ཨ་ནི་དེ་ལ་གནོད་སྐྱོན་སོགས་པ་བྱུང་གི་འདུག་དེ་མ་ཟད་ད་ལྟ་ང་ཚོའི་གི་ད་མོ་ཊར་ནིའུ་རོན་ཟེར་དུས་ཙམ་པ་ད་ང་ཚོའི་གི་ད་ལག་པ་དེ་འགུལ་སྐྱོད་བཏང་དུས་ཙམ་པ་ཀླད་པའི་གི་ད་མ་བརྡ་ལན་སྤྲད་ཡས་གི་ད་དེའི་གི་ནི་བརྒྱུད་ལམ་འདི་ད་དེ་རྩ་ཅིག་ཡོད་ར། འདི་གང་ཟག་ཨ་ནི་ད་ང་ཚོ་ལག་པ་འགུལ་སྐྱོད་རྒྱག་ལ་འདི་གི་རྩ་དེ་ཨ་ནི་དེ་ལ་སྐྱོན་རྒྱག་འདི་སྐྱོན་རྒྱག་དུས་ཙམ་པ་ནི་ང་ཚོ་གི་ད་མུབ་མེན་སོགས་ད་དེ་འདྲའི་འགུལ་སྐྱོད་རྒྱག་ཡ་སོགས་པ་དེ་ཚོ་གང་ཟག་བཀག་བཞག་གི་འདུག་ད་དེ་ག་འདྲས་བཀག་དགོས་ཟེར་ན་ད་ང་ཚོའི་གི་ད་ཁྲག་རྩ་གི་དུས་ཙམ་པ་ནིའུ་རོན་ཟེར་བ་ད་ནིའུ་རོན་གྱི་བརྒྱུད་ནས་དེའི་དཀྱིལ་ལ་ད་ལྟ་ག་རེ་ཟེར་ཡོད་ཟེར་ན་ཕྲ་ཕུང་གཞན་པ་ཞིག་ལ་མའི་ཀྲོ་གྷི་ལི་ཡ་ཟེར་ཞིག་ཡོད་རེད། ད་མའི་ཀྲོ་གྷི་ལི་ཡ་འདྲ་བོ་ཞིག་ཡིན་པ་འདྲ་བོ་ཞིག་ན་ད་དེ་མའི་ཀྲོ་གྷི་ལི་ཡ་དེ་ག་ཅི་རེད། ང་ཚོའི་གི་ད་ནམ་རྒྱུན་ཁྲག་རྩ་དེ་ཁྲག་དེ་ག་རེ་རྩ་དེའི་བརྒྱུད་ནས་གཅིག་གིས་གཅིག་གི་བརྡ་ལན་སྤྲད་དུ་ར། དེ་བརྡ་ལན་སྤྲད་དུས་ཙམ་པ་མགྱོགས་ར་དང་ཨ་ནི་ཡག་ར་བཏང་ཡ་ད་དེ་འདྲའི་གི་སྤྲད་དུས་ཙམ་པ་འདི་སྤྲད་དུས་ཙམ་པ་འདི་སྐྱོན་རྒྱག་དུས་ཙམ་པ་ནི་བརྡ་ལན་དེ་སྤྲད་ཐུབ་མི་འདུག་དེ་ནང་བཞིན་ནི་རྩ་གཉིས་ཀྱི་བར་ལ་ནིའུ་རོན་སི་ལ་གཉིས་ཀྱི་བར་ལ་བར་མཚམས་ཅིག་ཡོད་རེད། དེ་གི་བར་མཚམས་གེབ་ཟེར་བ་ད་དེ་བར་མཚམས་དེ་ཀུན་ལ་སའི་ནེབ་སིས་ཟེར་རེད། དེ་ལ་གནོད་སྐྱོན་ཞུགས་དུས་ཙམ་པ་ནི་ ད་དེ་རྩ་གཅིག་ནས་གཅིག་ལ་ནིའུ་རོན་གཅིག་ནས་གཅིག་བར་ལ་ཁོ་རང་གི་ད་བརྡ་ལན་སྤྲད་ཆོག་འདི་ཡས་བཀག་གི་འདུག་འདི་བཀག་དུས་ཙམ་པ་ད་ང་རང་ཚོ་གི་ད་འགུལ་སྐྱོད་རྒྱག་ཡ་དང་དེ་ནང་བཞིན་ཀླད་པའི་གི་ནུས་རྫས་ཕར་ཚུར་ད་འདོན་ཡ་དེ་ཚོ་གང་ཟག་ནི་བཀག་བཞག་འདུག་དེ་ཡིན་དུས་ཙམ་པ་དམིགས་བསལ་གྱི་དབང་རྩ་ལ་སྐྱོན་མང་པོ་ཞེ་པོ་ཅིག་རྒྱག་གི་འདུག་ཟེར་ཞུ་ཡ་ཡིན། ད་དེའི་ཆ་ནས་ད་ཊི་རིཊ་མེན་ཊི་ཟེར་ན་ད་དེའི་གི་ཐད་ནས་ད་ལྟའི་ཆ་ནས་ད་སྨན་ར་དེ་འདྲས་ཡོད་རེད་ཟེར། ད་ལྟའི་ཆ་ནས་སྨན་གྱི་ད་ལྟ་དམིགས་བསལ་དེ་འདྲས་ཡོད་མ་རེད། ད་ཡིན་ནའི་མང་ཆེ་ད་ལྟ་ཅིག་ཨེན་ཊི་བྷའི་རལ་ཟེར་ན་ད་དེ་གཉན་སྲིན་ཁོ་རང་གི་དམིགས་བསལ་གྱི་མེད་པ་བྱས་གཉན་སྲིན་གཞན་པ་མང་ཆེ་རིགས་འདྲ་བོ་འདྲ་བོ་ཡོད་དུས་ཙམ་པ་ཁོ་རང་དེ་འདྲའི་འདྲ་བོ་སྨན་དེ་འདྲས་མང་པོ་ཅིག་ཏོག་ཙམ་བེད་སྤྱོད་བཏང་དགོས་རེད། འདི་ནང་བཞིན་ད་སྔོན་ཁབ་ཡོད་རེད་ཟེར་དུས་ཙམ་པ་དེ་ལ་སྔོན་ཁབ་དེ་ད་ལྟའི་ཆ་ནས་ཡོད་མ་རེད་ཟེར་ཞུ་ཡ་ཡིན། དེ་ཡིན་ནའི་ཡང་སྔོན་ཁབ་དེ་ད་ལྟའི་ཆ་ནས་ད་དེ་ལ་ནི་བརྟག་དཔྱད་ལ་སོགས་པ་དེ་འདྲའི་མང་པོ་ཅིག་བྱེད་ཀྱི་འདུག་འདི་ཡིན་དུས་ཙམ་པ་ད་འདི་སྔོན་ཁབ་དེ་ད་ལྟའི་ཆ་ནས་ད་འདི་མང་ཆེ་ད་ཚོད་ལྟ་བཞིན་ད་ཊི་ར་ཡལ་བཞིན་དེ་འདྲའི་མང་པོ་ཞིག་འགྲོ་བསྡད་ཀྱི་རེད། དམིགས་བསལ་གྱི་ད་ལྟའི་རིགས་རྫས་ཀྱི་བརྒྱུད་ནས་ནི་སྔོན་ཁབ་དེ་བཟོས་དུ་བཟོས་བཞིན་པ་རེད་ཤག་དེའི་ནང་བཞིན་གྱི་ད་པྲོ་ཊིན་གྱི་བཟོས་ནས་བྱས་ཨ་ནི་བྷའི་རལ་ཝེག་ཊར་གྱི་བཟོས་ནས་ད་དེ་འདྲའི་ནི་དེ་འདྲའི་འདྲ་མི་འདྲ་དེ་འདྲ་ད་དུང་ཁོ་རང་གི་ད་སྔོན་ཁབ་དེ་འདྲ་བཟོས་དུ་བཟོས་བཞིན་པ་རེད་ཤག་ད་དེ་ཡིན་ནི་བརྟག་དཔྱད་དེ་ག་འདྲ་བྱེད་དགོས་རེད་ཟེར་ན་ཁྲག་གི་བརྟག་དཔྱད་འདི་དམིགས་བསལ་གྱི་ཁྲག་བརྟག་དཔྱད་རང་བྱེད་ཀྱི་རེད། ཁྲག་བརྟག་དཔྱད་བྱེད་དུས་ཙམ་པ་ཁྲག་གི་བརྟག་དཔྱད་ནི་དམིགས་བསལ་ད་ལྟ་ནེཊ་ཟེར་ནས་བྱེད་ཀྱི་ཡོད་རེད། འདིའི་བརྒྱུད་ནས་ནི་ཁྲག་བརྟག་དཔྱད་བརྒྱུད་ནས་ནི་ང་རང་ཚོ་ད་འདི་གཟུགས་པོའི་ནང་ལོགས་ལ་ནི་འདི་གཉན་སྲིན་དེ་འདུག་མི་འདུག་དེ་ང་ཚོ་ཧ་གོ་གི་འདུག་ད་དེ་ཡིན་དུས་ཙམ་པ་ནི་དམིགས་བསལ་གྱི་ད་དུག་སྦྲང་དེ་འདྲས་ན་ཚ་མང་པོ་ཞིག་བཟོ་དགོས་དུས་ཙམ་པ་དམིགས་བསལ་གྱི་ད་ང་ཚོའི་ངོས་ནས་ད་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞིག་རེད་ཤག་བསམ་གྱི་འདུག་དེ་ནང་བཞིན་གཟབ་གཟབ་བྱེད་རོགས་ཟེར་ཞུ་ཡས་ཡིན། ཚང་མ་ཐུགས་རྗེ་གནང་།